རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ལྷག་པ་ཚེ་རིང་ཡིན། ང་ཚོ་མ་སུ་རི་བོད་ཁྱིམ་གསར་འགྱུར་ཚན་པའི་ངོས་ནས་ཕྱི་ཟླ་7་པ་ནས་ཕྱི་ཟླ་8་པའི་ཚེས་10འི་བར་ལ་ཡ་གསར་འགྱུར་གང་བྱུང་གི་སྙིང་བསྡུས་ཞུ་ཡ་ཡིན་པས་རྣམ་པ་ལྷན་རྒྱས་ཀྱིས་གསན་གནང་ཡོང་བ་ཞུ། གསར་འགྱུར་སྙིང་བསྡུས་ཁག་ནི། ཕྱི་ལོ་2020འི་འཛིན་གྲྭ་10པའི་རྒྱལ་ཡོངས་ཡིག་ཚད་ཆེན་མོའི་ནང་ལ་ཡ་མ་སུ་རི་བོད་ཁྱིམ་གྱི་འཛིན་རིམ་10པ་རྣམས་དང་མ་སུ་རི་བོད་ཁྱིམ་ཡན་ལག་རཱཇ་པུར་འཛིན་རིམ་10པ་རྣམས་ཀྱི་ཡིག་ཚད་ལོན་པའི་བརྒྱ་ཆ་100་ཡིན་པའི་སྐོར། འཛིན་རིམ་12རྣམས་ཀྱི་གྲུབ་འབྲས་ཐོན་རྗེས་གཟེངས་བསྟོད་བྱ་དགའི་མཛད་སྒོ་སྟབས་བདེ་ཞིག་ཚོགས་པའི་སྐོར། མ་སུ་རི་བོད་ཁྱིམ་ཤེས་ཡོན་འགན་འཛིན་རྒན་མཆོག་ཐང་ལགས་སུ་མཐོ་རིམ་སློབ་མ་རྣམས་ཀྱི་སློབ་ཡོན་འགྲོ་ཕྱོགས་སོགས་སྐོར་ལ་ཡང་བཅར་འདྲི་ཞུས་པའི་སྐོར། ཕྱི་ལོ་2020འི་ཕྱི་ཟླ་7པའི་ཚེས་28ཉིན། བདེ་སྐྱིད་གླིང་ས་གནས་འཐུས་ཚོགས་དང་དགེ་རྒན་ཕ་མའི་ཚོགས་ཆུང་སྤྱི་ཁྱབ་རང་ལས་བཅས་ནས་མ་སུ་རི་བོད་ཁྱིམ་འཛིན་རིམ་12རྣམས་ཀྱི་གྲུབ་འབྲས་གཟེངས་སུ་ཐོན་པ་བྱུང་བར་འཚམས་འདྲི་གནང་བར་ཕེབས་པའི་སྐོར། ཕྱི་ལོ་2020འི་ཕྱི་ཟླ་7པའི་ཚེས་29འི་ཉིན་ལྡེ་ར་ལྡུན་མངའ་ཁུལ་སྐུ་ངོ་བདེ་དོན་མཆོག་ནས་ཀྱང་མ་སུ་རི་བོད་ཁྱིམ་འཛིན་རིམ་12རྣམས་ཀྱི་རྒྱལ་ཡོངས་ཡིག་ཚད་ཆེན་མོའི་ནང་གྲུབ་འབྲས་གང་ལེགས་བྱུང་བར་འཚམས་འདྲི་གནང་བར་ཕེབས་པའི་སྐོར། ཕྱི་ལོ་2020འི་ཕྱི་ཟླ་8པའི་ཚེས་10འི་ཉིན་ས་གནས་མ་སུ་རིའི་བུད་མེད་དང་གཞོན་ནུ་རྣམས་ནས་ཀྱང་འཛིན་རིམ་12རྣམས་ཀྱི་གྲུབ་འབྲས་ལེགས་པོ་བྱུང་བར་འཚམས་འདྲི་གནང་བར་ཕེབས་པའི་སྐོར། ཕྱི་ལོ་2020འི་རྒྱལ་ཡོངས་ཡིག་ཚད་ཆེན་མོའི་ནང་མ་སུ་རི་བོད་ཁྱིམ་འཛིན་རིམ་12ཀྱི་ཚན་རིག་སྡེ་ཚན་གྱི་སློབ་མ་ཀུན་དགའ་ལེགས་འབྱུང་ལགས་ཀྱིས་བརྒྱ་ཆ་99.2ཐོབ་པར། ནམ་རྒྱུན་ནས་སློབ་སྦྱོང་གནང་སྟངས་སྐོར་ལ་ཡང་བཅར་འདྲི་ཞུས་པའི་སྐོར། གསར་འགྱུར་རྒྱས་པ་འདི་སྙན་སྒྲོན་ཞུ་ཡ་ཡིན་པས་རྣམ་པ་ལྷན་རྒྱས་ཀྱིས་ཐུགས་ལྷོད་ལྷོད་ངང་གསན་གནང་ཡོང་ཞུ། འཛིན་རིམ་12རྣམས་ཀྱི་གྲུབ་འབྲས་ཐོན་རྗེས་གཟེངས་བསྟོད་བྱ་དགའི་མཛད་སྒོ་སྟབས་བདེ་ཞིག་ཚོགས་པའི་སྐོར་ལ་ཡང་གཟིགས་གནང་ཡོང་ཞུ། འཛིན་རིམ་12རྣམས་ཀྱི་གྲུབ་འབྲས་ཐོན་རྗེས་གཟེངས་བསྟོད་བྱ་དགའི་མཛད་སྒོ་ཞིག་ཕྱི་ལོ་2020འི་ཕྱི་ཟླ་7པའི་ཚེས་23ཉིན་སྐུ་ངོ་དྲུང་ཆེ་དྲུང་གཞོན་དབུ་བཞུགས་ཐོག་འབྲེལ་ཡོད་ལས་བྱེད་རྣམས་དང་ས་གནས་སུ་ཡོད་པའི་འཛིན་རིམ་12ཀྱི་སློབ་ཕྲུག་ཁ་ཤས་ཤིག་བཅས་ཚོགས་ནས་སློབ་ཕྲུག་རྣམས་གཟེངས་བསྟོད་ཀྱི་བྱ་དགའ་བསྩལ་བ་དང་། ས་གནས་སུ་ཡོད་པའི་འཛིན་རིམ་12ཀྱི་སློབ་ཕྲུག་ཡིག་ཚད་བརྒྱ་ཆ་90ཡན་རྣམས་ལ་ཡང་གཟེངས་བསྟོད་བྱ་དགའ་བསྩལ་ནས་གནང་སོང་བས། དེ་སྐབས་སྐུ་ངོ་དྲུང་ཆེ་མཆོག་གིས་ད་རེས་ཀྱི་གྲུབ་འབྲས་བཟང་པོ་འདི་གཙོ་ཆེན་སྐྱབས་མགོན་ཆེན་པོའི་ཐུགས་ཀྱི་བྱིན་རླབས་དང་ཐུགས་སྨོན། དེ་བཞིན་སློབ་གྲྭ་འདི་ཐོག་མར་བཙུགས་མཁན་གྱི་དབུ་ལས་རྣམས་ཀྱི་སྐུ་ལས་བསྐྱོན་པའི་ས་བོན་རྣམས་རྒྱུན་བཟང་པོ་དེ་ལ་བརྟེན་ནས་བྱུང་བ་ཡིན་པ་དང་། དེ་བཞིན་དུ་སྐབས་སུ་བབས་པའི་དགེ་ལས་སློབ་ཕྲུག་རྣམས་ཀྱིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ་ཡིན་ཙང་། གཙོ་ཆེན་དུ་སྐྱབས་མགོན་ཡིད་བཞིན་ནོར་བུའི་བཀའ་དགོངས་སྒྲུབ་ཐུབ་པ་དང་། དེ་བཞིན་བོད་འབངས་རྣམས་ཀྱིས་ཀྱང་དགའ་འོས་པའི་གྲུབ་འབྲས་བཟང་པོ་ཞིག་ཡིན་ཞེས་གསུངས་སོང་། མ་སུ་རི་བོད་ཁྱིམ་ཤེས་ཡོན་འགན་འཛིན་རྒན་མཆོག་ལྷང་ལགས་སུ་མཐོ་སློབ་སློབ་མ་རྣམས་ཀྱི་སློབ་ཡོན་འགྲོ་ཕྱོགས་སྐོར་ལ་ཡང་བཅར་འདྲི་ཞུས་པ་ཞིག་གསན་གནང་ཡོང་ཞུ། ད་ང་ཚོ་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་གི་ད་འཛིན་གྲྭ་12ཀྱི་ཨ་བ་ཚོའི་གི་ད་ལྟ་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་གྲུབ་འབྲས་འབྱོར་བ་དེ་ལ་བརྒྱ་ཆ་90སོན་པ་ཚོ་ལ་ནི་ང་ཚོའི་བོད་ཁྱིམ་གཞུང་ནས་ནི་བྱ་དགའ་གསོལ་རས་ཅིག་གི་ནམ་རྒྱུན་ནས་གནང་བསྡད་ཀྱི་ཡོད་རེད། འདི་སྒོར་མོ་སྟོང་ཕྲག་10་10་ཅིག་གནང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ནས་འདི་ཕལ་ཆེར་བཏང་ནི་ད་ལོ་ཕལ་ཆེར་10འགྲོ་གི་ཡོད་ཀྱི་རེད། ཨ་ནི་དུས་རྒྱུན་ཡིན་ན་ཨ་ནི་ང་ཚོ་བརྒྱ་ཆ་90ལོན་མཁན་ཨ་ནི་ཨ་བ་གཉིས་གསུམ་བཞི་མ་གཞི་ད་བྱུང་གི་མ་རེད། ད་ད་ལོ་ང་ཚོ་དམིགས་བསལ་བྱས་བྱས་ཡིག་རྒྱུགས་གྲུབ་འབྲས་ཡག་པོ་སོན་ཙང་ང་ཚོ་མ་སུ་རི་གི་འཛིན་གྲྭ་12ཀྱི་ཨ་བ་སློབ་ཕྲུག་ཐོན་འགྲོ་མཁན་ནང་ལོགས་ནས་ཨ་བ་44ལ་ཨ་ནི་བརྒྱ་ཆ་90ལོངས་ཡོད་དུས་ག་ནས་ཨ་ནི་ང་ཚོའི་བྱ་དགའ་གསོལ་རས་འདི་ཨ་བ་44ལ་གནང་ཡས་གཏན་འཁེལ་ཡོད་རེད། ཨ་ནི་ད་ག་ནང་བཞིན་ཁ་སང་ང་ཚོ་ཉེ་ཆར་དེ་ལ་ཚོགས་ཁང་ནང་མཛད་སྒོ་ཆུང་ཆུང་ཅིག་བྱས་པའི་སྐབས་དུ་ཨ་ནི་དེ་ལ་སློབ་ཕྲུག་དེ་ཞུགས་མཁན་ཨ་བ་14ཅིག་ཡོད་རེད། ཁོ་རང་ཚོ་ལ་ང་ཚོ་བྱ་དགའ་གསོལ་རས་འདི་མཛད་སྒོའི་སྐབས་དུ་གནང་། ཨ་ནི་འཕྲོས་ས་དེ་གའི་དེ་ང་ཚོ་དེ་ནས་བེང་གི་བརྒྱུད་ནས་མར་བཏང་ཡས་བྱས་རེད་ལ། སྤྱིར་བཏང་ང་ཚོ་ད་བརྒྱ་ཆ་90སོན་མཁན་གྱི་ཨ་བ་ཚོ་ལ་བྱ་དགའ་གསོལ་རས་གནང་ཡས་དེ་ཁྱིམ་ཚང་གི་སྔོན་མ་ནས་གཏན་ལ་ཕབ་པའི་གི་ད་དེ་ང་ཚོ་གནང་བསྡད་ཀྱི་ཡོད་རེད། ཨ་ནི་བར་སྐབས་ཅིག་ནས་ང་ཚོ་ད་ལྟ་ང་ཚོ་སློབ་ཟུར་ད་ལྟ་ཨ་མི་རི་ཀ་ད་དེ་བ་ལ་ཡོད་རྒྱུ་ཁོང་ཚོའི་ཚོགས་པ་གཅིག་གིས་ཨ་ནི་ལོ་གཉིས་རེ་ཅིག་ཁོ་རང་ཚོ་གི་སྦྱིན་བདག་གནང་ཡོད་རེད། བྱས་ཙང་འདི་ཁོ་རང་ཚོ་གི་སྦྱིན་བདག་གནང་བའི་སྐབས་དུ་ཁོ་རང་ཚོ་འཛིན་གྲྭ་10པ་ལས་གནང་གི་ཡིན་འགྲོ་ཅིག་གསུང་དུས་ག་ནས་ང་ཚོ་འདི་འཛིན་གྲྭ་10པ་ལས་ཡང་ང་ཚོ་ད་གཏན་ཕབ་བྱས་འཛིན་གྲྭ་10པའི་ཨ་བ་ཚོ་བརྒྱ་ཆ་90སོན་མཁན་གྱི་ཨ་བ་ཚོ་ལ་སྒོར་མོ་སྟོང་ཕྲག་གསུམ་གསུམ་ཞེས་བྱས་ང་ཚོ་བྱ་དགའ་གསོལ་རས་ཅིག་མར་གནང་གི་ཡོད་རེད། ནམ་རྒྱུན་ཡིན་ན་ང་ཚོ་ད་སློབ་གྲྭ་ཚོགས་བཞིན་པ་ཡིན་དུས་ག་ནས་བྱ་དགའ་གསོལ་རས་དེ་ང་ཚོ་སློབ་གྲྭའི་གི་ཞོགས་ཀས་ཀྱི་དུས་འཛོམས་ཐོག་ལ་ཚང་མ་ཚང་འཛོམས་ཐོག་ནས་བྱ་དགའ་གསོལ་རས་དེ་མར་གནང་གི་ཡོད། ད་ད་ལྟའི་ད་ནང་ནད་ཡམས་ཀྱི་རྐྱེན་པས་སློབ་གྲྭ་མེད་དུས་ག་ནས་ང་ཚོ་དེ་ཡོད་མཁན་ཨ་བ་ཚོ་ལ་ང་ཚོ་མཛད་སྒོ་སྟབས་བདེ་ཅིག་ཞུས་བྱས་མར་བྱ་དགའ་གསོལ་རས་དེ་མར་ཕུལ་རེད། ད་ང་ཚོ་འཛིན་གྲྭ་12ཐོན་ཚར་བའི་གཞུག་གུ་ལ་ཨ་ནི་ཨ་བ་ཚོས་ཀྱི་ཨ་ནི་ཅིག་གི་དགེ་རྒན་གྱི་སློབ་སྦྱོང་ཡིན་ནའི་རེད། ད་ག་ནང་བཞིན་མཐོ་སློབ་ཁང་ལ་ཕེབས་ཡིན་ནའི་རེད། ད་སྨན་པ་གི་སློབ་སྦྱོང་གནང་ཡིན་ནའི་ད་གང་ཅིའི་ཐོག་ལ་སློབ་སྦྱོང་གནང་ཡིན་འདི་ད་ང་ཚོ་ཁྱིམ་ཚང་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་གི་རྩིས་བྱས་ད་ལྟ་ང་ཚོ་སློབ་ཡོན་འདི་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོ་ད་ང་རང་ཚོ་ངོས་ནས་བསམ་བློ་བཏང་བ་རེད་བྱས་ན་ད་སློབ་ཡོན་ཕུལ་ཡས་ཀྱི་ང་ཚོའི་གི་ད་ཅིག་གི་ དེ་ཅིག་ཡོད་རེད་བ། འདི་ཕལ་ཆེར་ཚགས་ཚུད་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་འཛིན་གྲྭ་12ཀྱི་ཡིག་རྒྱུགས་འཕྲོད་པའི་གཞུག་ལ་ཡིག་རྒྱུགས་འཕྲོད་པ་ཙམ་གྱིས་ཡང་ཁོ་རང་ཚོ་ག་པར་ཕེབས་སྙིང་བྲོ་གི་འདུག་ནས་ཨ་ནི་དེ་ལ་ཕེབས་ཡས་ཀྱི་སློབ་ཡོན་དེ་ཆ་ཚང་ལ་རག་བསྡད་ཀྱི་ཡོད་རེད། ད་བརྒྱ་ཆ་70ཡར་ལོན་པ་རེད་བྱས་ན་ཨ་ནི་ད་སློབ་སྦྱོང་མཐར་ཕྱིན་ནི་ག་ཚད་བྱེད་ཐུབ་ཐུབ་བར་དུ་ང་ཚོས་སློབ་ཡོན་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཌིག་རི་གི་སློབ་སྦྱོང་རེད། ད་ག་ནང་བཞིན་གྱི་MG་སློབ་སྦྱོང་རེད། ད་ག་ནང་བཞིན་རྩིས་ཀྱི་སློབ་སྦྱོང་རེད། ད་ག་ནང་བཞིན་ད་སློབ་སྦྱོང་ག་འདྲའི་ཐོག་ལ་ག་རེ་གནང་གི་ཡིན་ན་ལོ་གཉིས་གསུམ་བཞི་ལྔ་དྲུག་ག་ཚད་བར་དུ་གནང་ཡས་ཡིན་ནའི་ད་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་གནང་ཡས་དེ་ང་ཚོ་མུ་མཐུད་ནས་ཕུལ་བསྡད་ཀྱི་ཡོད་རེད། ད་བརྒྱ་ཆ་70མ་ལོངས་མཁན་ཚོ་ལ་ཡང་ང་ཚོ་སློབ་ཡོན་འདི་ཡང་སོ་སོའི་གི་འདོད་པ་གཞིར་བཟུང་གིས་ལོ་གཉིས་ཀྱི་སློབ་ཡོན་དང་ལོ་གཅིག་གི་སློབ་ཡོན་བྱས་བྱས་ང་ཚོ་ཕུལ་བསྡད་པ་རེད། ཨ་ནི་ད་མདོར་བསྡུས་ནས་ཞུས་ན་འཛིན་གྲྭ་12ཀྱི་སློབ་ཡོན་འདི་འཛིན་གྲྭ་12ཐོན་པའི་གཞུག་ལ་ཁྱིམ་ཚང་ངོས་ནས་ཨ་ནི་གཅིག་གིས་སོ་སོའི་རྐང་པ་སྒང་ལ་ལངས་ཐུབ་ཡས་དང་གཅིག་གིས་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཞབས་ཞུ་ཞུ་ཐུབ་ཡས་ཀྱི་ཨ་ནི་སོ་སོའི་གི་སློབ་སྦྱོང་ག་རེ་གནང་གི་ཡིན་ནའི་ང་ཚོ་ལོ་གཅིག་གཉིས་བྱས་བྱས་ཚང་མ་ལ་ཕུལ་བསྡད་པ། ད་འཛིན་གྲྭ་12ཐོན་པའི་གཞུག་ལ་ཁྱིམ་ཚང་ནས་སློབ་ཡོན་མེད་པ་ཨ་བ་གཅིག་ལྷག་གི་ཡོད་མ་རེད་ལ། ཕྱི་ལོ་2020ཕྱི་ཟླ་7པའི་ཚེས་28ཉིན་བདེ་སྐྱིད་གླིང་ས་གནས་འཐུས་ཚོགས་དགེ་རྒན་ཕ་མའི་ཚོགས་ཆུང་སྤྱི་ཁྱབ་རང་ལས་བཅས་ནས་མ་སུ་རི་བོད་ཁྱིམ་འཛིན་རིམ་12རྣམས་ཀྱི་གྲུབ་འབྲས་གང་ལེགས་བྱུང་བར་འཚམས་འདྲི་གནང་བར་ཕེབས་པའི་སྐབས་དང་དེ་སྐབས་བཅར་འདྲི་ཞུས་པའི་སྐོར་གསན་གནང་ཡོང་ཞུ། ཕྱི་ལོ་2020ཕྱི་ཟླ་7པའི་ཚེས་28ཉིན་བདེ་སྐྱིད་གླིང་ས་གནས་འཐུས་ཚོགས་སོགས་ནས་གསུང་འཕྲིན་གནང་བར། འདི་ལོ་རྒྱ་གར་རྒྱལ་ཡོངས་སློབ་གྲྭའི་ནང་ནས་མ་སུ་རི་བོད་ཁྱིམ་འཛིན་རིམ་12ཐོན་པའི་སློབ་ཕྲུག་མང་ཆེ་བའི་གྲུབ་འབྲས་བརྒྱ་ཆ་ཧ་ཅང་གི་ལེགས་པོ་ཐོན་པ་དེ་གཙོ་ཆེན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བྱིན་རླབས་དང་ཡང་སྒོས་མ་སུ་རི་བོད་ཁྱིམ་གྱི་སྐུ་ངོ་དྲུང་ཆེ་རྣམ་པ་གཉིས་གཙོས་སློབ་སྤྱི་དང་དགེ་ལས་སློབ་ཕྲུག་དང་བཅས་པས་འབད་བརྩོན་གནང་བ་ལ་བརྟེན་ནས་བྱུང་བ་ཡིན་པས། མ་སུ་རི་བོད་ཁྱིམ་སློབ་གྲྭའི་འཛིན་གྲྭ་12ཀྱི་ཡིག་ཚད་གྲུབ་འབྲས་འབུར་དུ་ཐོན་པའི་གཟེངས་སུ་ཐོན་པ་བྱུང་བ་ལ། འདི་ག་བདེ་སྐྱིད་གླིང་གཞིས་ཆགས་ཀྱི་ས་གནས་འཐུས་ཚོགས་དང་དགེ་རྒན་ཕ་མའི་ཚོགས་ཆུང་སྤྱི་ཁྱབ་རང་ལས་བཅས་ནས་བདེ་སྐྱིད་གླིང་གཞིས་ཀའི་འགོ་ལས་ཡོངས་ཀྱི་ཚབ་ཞུས་ནས་དགའ་སྤྲོའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་དང་དྲུང་ཆེ་རྣམ་པ་དང་སློབ་དགེ་ལས་བྱེད་ཡོངས་ལ་ཐུགས་རྗེ་བཀའ་དྲིན་ལན་བརྒྱར་ཞུ་རྒྱུ་མ་ཟད། མ་འོངས་ཤེས་ཡོན་གྲུབ་འབྲས་སྔར་ལས་དར་ཞིང་རྒྱས་པ་ཡོང་བའི་སྨོན་འདུན་བཅས་ཕྱི་ལོ་2020ཕྱི་ཟླ་7པའི་ཚེས་28ཉིན་ཕུལ། རྣམ་པ་ལྷན་རྒྱས་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས་བྱས་ནས་ཨ་ནི་ད་ལན་ཁྱེད་རང་ཚོ་ང་ཚོ་བཅར་འདྲིའི་ལེ་ཚན་འདི་ལ་དང་ལེན་གནང་བ་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཐོག་མར་ལ་ཨ་ནི་ཁྱེད་རང་ཚོ་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་། ང་ད་བདེ་སྐྱིད་གླིང་ས་གནས་འཐུས་མི་ཚོགས་འདུ་སྐབས་དགུ་པའི་གི་ཚོགས་གཙོ་ཡིན། ངའི་མིང་ལ་ཡ་ཀརྨ་བསྟན་འཛིན་ཞུ་ལབ་ཀྱི་ཡོད། ངའི་མིང་ལ་ཡ་འགྱུར་མེད་ཚེ་བརྟན་ཟེར་གྱི་ཡོད། ང་ད་ལྟའི་ཆ་ལ་ཡ་ལྡེ་ར་ལྡུན་ཁྱབ་ཁོངས་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་གཙོ་དང་། བདེ་སྐྱིད་གླིང་བོད་རང་དབང་བདེན་པའི་ལས་འགུལ་འཐུས་མི་གཅིག་ལྕོགས་འདུག་ཟེར་ནས་ཞུ་གི་ཡོད། ངའི་མིང་ལ་ཡེ་ཤེས་ཕུན་ཚོགས་ཞུ་གི་ཡོད། ང་ད་ལྟ་བདེ་སྐྱིད་གླིང་ས་གནས་ཀྱི་ད་སྤྱི་མི་གི་སྤྱི་ཁྱབ་ཐུན་མོང་གི་ཨ་ནི་སྐུ་ཚབ་ཀྱི་མཚོན་པའི་གི་ཐོག་ནས་དེ་ལ་བཅར་བ་ཡིན་ཟེར་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་ཚེ་རིང་མཐར་ཕྱིན། ད་ང་དེ་བདེ་སྐྱིད་གླིང་དགེ་རྒན་ཕ་མའི་ཚོགས་ཆུང་གི་ད་ཚོགས་གཞོན་གྱི་ལས་ཀ་འདུག་བྱས་བསྡད་ཡོད། ལགས་འོང་། ད་ད་ལན་ཁྱེད་རང་ཚོ་ར་ཨ་ནི་མ་སུ་རི་བོད་ཁྱིམ་དུ་ཕེབས་དགོས་ཀྱི་རྒྱུ་མཚན་གང་ཡིན་ན། ད་རེས་མ་སུ་རི་བོད་ཁྱིམ་ལ་བཅར་དགོས་ཀྱི་རྒྱུ་མཚན་ངོ་མ་དེ་ད་ད་ལོ་རྒྱ་གར་རྒྱལ་ཡོངས་ནང་ལ་འཛིན་གྲྭ་12ཀྱི་ཡིག་རྒྱུགས་ཀྱི་གྲུབ་འབྲས་སྤྱིར་བཏང་རྒྱ་གར་རྒྱལ་ཡོངས་ནང་ལ་དཔེ་མི་སྲིད་ཧ་ལས་པོ་ཡག་པོ་བྱུང་ཡོད་རེད། དེ་ཡང་མ་སུ་རི་ནང་ལ་ཡང་ད་ལོ་ཅིག་མ་སུ་རི་བོད་ཁྱིམ་དེ་གི་དེ་ཨ་བ་རྣམ་པའི་འཛིན་གྲྭ་12ཀྱི་ཨ་བ་རྣམ་པའི་ཡིག་རྒྱུགས་ཧ་ལས་པོ་གི་ཨ་ནི་གནས་ཚད་བརྒྱ་ཆ་95ཐོན་བྱས་པའི་གི་ཨ་ནི་སློབ་མ་15ལྷག་བྱུང་བ་རེད། དེ་འདྲ་ཡིན་དུས་དེའི་ཐོག་ལ་ཨ་ནི་ང་ཚོ་བདེ་སྐྱིད་གླིང་འགོ་ལས་མི་མང་ཡོངས་ཀྱི་ཚབ་ཞུས་ནས་དེ་ཡང་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་དང་། ལྷག་པར་དུ་ཨ་ནི་ཅིག་དྲུང་ཆེ་རྣམ་པ་གཉིས་གཙོས་པའི་ཨ་ནི་དེ་སློབ་དགེ་རེད། ལས་བྱེད་རྣམ་པ་ཚང་མ་ལོ་ལ་ཡང་ཨ་ནི་ཐུགས་རྗེ་བཀའ་དྲིན་བླ་ན་མེད་པ་ཆེ་ཞེས་འདི་གི་འཚམས་འདྲི་ཞུ་བར་བཅར་བ་ཡིན། ལགས་འོང་། ཨ་ནི་ད་ལོའི་ལོ་འདི་ལ་ཨ་ནི་ནམ་རྒྱུན་དང་མ་འདྲ་བར་ང་རང་ཚོ་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་འདི་ར་ཧང་སང་གི་ལེགས་སོན་བྱུང་ཡོད་རེད་ལབ་ནས་ཐོས་མ་ཐག་ཏུ་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ཚོར་སྣང་ག་འདྲ་བྱུང་སོང་། ད་ད་ལོ་སྤྱིར་བཏང་ནམ་རྒྱུན་ནས་ར་མ་སུ་རི་གི་བོད་ཁྱིམ་གྱི་སློབ་གྲྭ་དེ་སློབ་གྲྭའི་ནང་ནས་གཞན་དང་མ་འདྲ་བའི་སློབ་གྲྭ་ཅིག་ཡིན་པ་ཅིག་ངོས་འཛིན་ཞུས་པ་དང་སྦྲགས་ཀྱང་ཨ་ནི་ད་ལོ་དེ་ཡ་ད་མ་སུ་རི་གི་བོད་ཁྱིམ་གྱི་སློབ་གྲྭ་དེ་སློབ་གྲྭ་འཛིན་གྲྭ་12ཐོན་པ་125ལྷག་ཙམ་ནང་ནས་ཨ་ནི་དེ་སྤུ་གུ་11གིས་བརྒྱ་ཆ་95ཐོབ་པ་རེད་ཟེར་དུས་ཧ་ལས་དགོས་ཀྱི་ད་ཅིག་རྒྱ་གར་རྒྱལ་ཡོངས་ནང་གཟེངས་སུ་ཐོན་པ་བྱུང་བ་རེད་བསམ་ནས་ཨ་ནི་སེམས་པའི་ནང་ལ་ཡང་དགའ་ཚོར་དང་དེ་ཡས་ དམིགས་ཡུལ་དེ་མ་འོངས་ལ་ཡ་ཨ་ནི་བུད་མེད་ཀྱི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་ཞབས་འདེགས་ཞུ་མཁན་འགོ་ཁྲིད་ད་ཡག་པོ་ཅིག་ཐོན་ཡས་ཀྱི་ཨ་ནི་ཅིག་དེ་ལས་སྒོ་དང་པོ་དེ་འགོ་ཚུགས་པ་རེད་བསམ་པའི་ཨ་ནི་དགའ་པོ་ཞེ་པོ་བྱུང་སོང་། ལགས་འོང་། ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ལ་ཨ་ནི་ང་རང་ཚོ་སློབ་གྲྭའི་ཡན་ལག་ཁག་བཞི་ལ་གི་ད་ལྟ་བསླབ་པ་སློབ་གཉེར་གནང་བཞིན་པའི་གི་སློབ་ཕྲུག་དེ་ཚོ་ལ་ར་ཨ་ནི་ཁྱེད་རང་གི་ངོས་ནས་བརྡ་ལན་གང་ཞིག་ཕུལ་ཡོད་ན། ད་རེས་ད་གཙོ་བོ་ཅིག་ང་རང་ཚོ་སློབ་གྲྭ་དེ་ཡས་བསླབ་དགོས་ཡ་དེ་ཡས་ད་མ་འོངས་པ་མ་འོངས་ད་རེས་ད་འཛིན་གྲྭ་12་འདི་ཨ་ནི་ཡིག་རྒྱུགས་ཡག་པོ་དཔེ་མི་སྲིད་ཐོན་སོང་བསམ་པའི་བྱས་ཙང་ད་འདིའི་སྒང་ལ་འགྲོ་ཡས་མེད་བསམ་པ་བྱས་ནས་ཨ་ནི་ཞུ་བཞག་པ་ཡིན་ན། ཨ་ནི་ཡོང་གི་མ་རེད། ད་རྩིག་པ་ཞིག་ད་རྡོ་དང་མ་སོ་རྩིག་པ་ཅིག་བརྩིགས་ཡོང་དུས་ཨ་ནི་འདིའི་སྒང་ཡང་བསྐྱར་བརྩིགས་བྱས་ཨ་ནི་ད་རེས་འཛིན་གྲྭ་12་དེ་ཁོ་ཚོ་ཡ་གྲུབ་འབྲས་ཡག་པོ་དེ་ཐོན་བཞག་པ་དེ་སྒང་ལ་ཡ་བསྐྱར་དུ་ཡ་འབད་བརྩོན་གནང་བྱས་ཨ་ནི་འདིའི་སྒང་ལ་གོང་ནས་གོང་དུ་འཕེལ་ཡས་ཀྱི་བསམ་བློ་བཏང་དགོས་རེད་མ་གཏོགས་ང་འཛིན་གྲྭ་12་ཀྱི་ཐོན་སོང་ཅིག་ཡ་གྲུབ་འབྲས་ཡག་པོ་ཐོན་སོང་ཞུ་བཞག་པ་ཡིན་ན་ཨ་ནི་མར་མར་ཟག་གི་རེད་མ་གཏོགས་ཡར་ཡར་འགྲོ་གི་མ་རེད། དེ་འདྲ་ཡིན་དུས་སྐབས་ལ་ད་རེས་ཀྱི་ཐོན་པ་གཞིར་བཟུང་གི་བྱས་བྱས་ཨ་ནི་ཚང་མ་ལོ་ཨ་ནི་སེམས་ཤུགས་འཕར་བྱས་ནས་སླར་ཡང་ང་རང་ཚོ་ད་བོད་མིའི་སྤྱི་ཚོགས་ནང་ལ་ཡང་མི་བུ་བཟང་པོ་ཅིག་དང་ཨ་ནི་ཅིག་ཤེས་ཡོན་ལྡན་པའི་གི་སྤྱི་ཚོགས་ཅིག་ཆགས་ཡ་ལ་ཨ་ནི་དགོངས་པ་བཞེས་དགོས་ཀྱི་རེད། ལྷག་པར་དུ་ང་རང་ཚོ་གི་ད་འདིའི་འོག་ལ་གཤམ་འོག་ལ་ཡོད་བསྡད་པའི་གི་ད་འཛིན་གྲྭ་12་རེད་10་པ་ག་ཚོད་ཡོད་བསྡད་པ་དེ་ཡས་མིག་དཔེ་བཟང་པོ་འདི་ད་ལྟ་འཛིན་གྲྭ་12་ཀྱི་ཐོན་ཟིན་པའི་སློབ་ཕྲུག་རྣམ་པ་ཚོ་གི་སྦྱང་བརྩོན་ཧུར་གསུམ་དང་གནང་པའི་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་དེ་ག་སེ་འཛིན་གྲྭ་12་ཐོན་གྱི་བརྒྱ་ཆ་ཆེན་པོ་དུ་ཐོན་ཡོད་མ་བྱ་རྒྱ་དེ་དེ་ཡས་ཨ་ནི་དཀའ་ལས་དཀའ་ལས་རྒྱབ་ཅན་ཐོན་བཞག་པ་དེ་ཡས་ཧ་ལས་དགོས་ཀྱི་དགོངས་པ་བཞེས་དགོས་ཀྱི་རེད། མ་འོངས་པ་ནས་སོ་སོ་དཀའ་ལས་རྒྱབ་པ་ཡིན་ན་ཨ་ནི་འབྲས་བུ་དེ་འདྲ་ཞིག་ཐོན་གྱི་འདུག་ཨ་བསམ་པའི་གི་ཨ་ནི་དེ་མདུན་ནས་རྣམ་པ་རྒྱུན་དུ་ཡང་སེམས་པའི་ནང་བཞག་དགོས་ཀྱི་རེད། དེ་ངས་ང་རང་ཚོ་ད་ཨ་བ་རྣམ་པ་ཚོ་ལ་ཡང་སྙིང་གཏམ་དུ་ཞུ་གི་ཡོད། ལགས་འོང་། ད་ལན་གྱི་བཅར་འདྲིའི་ལེ་ཚན་འདི་དེ་ཙམ་ཡིན། རྣམ་པ་ལྷན་རྒྱས་ཡོངས་ལ་འཚམས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྡེ་ར་ལྡུན་མངའ་ཁུལ་སྐུ་ངོ་བདེ་དོན་མཆོག་ནས་ཀྱང་མ་སུ་རི་བོད་ཁྱིམ་འཛིན་རིམ་12་རྣམས་ཀྱི་གྲུབ་འབྲས་གང་ལེགས་བྱུང་བར་འཚམས་འདྲི་གནང་བར་ཕེབས་པ་དང་དེ་སྐབས་བཅར་འདྲི་ཞུས་པའི་སྐོར་ལ་གསན་གནང་ཡོང་བ་ཞུ། ཕྱི་ལོ་2020་ཕྱི་ཟླ་7་པའི་ཚེས་29་ཉིན་ལྡེ་ར་ལྡུན་མངའ་ཁུལ་སྐུ་ངོ་བདེ་དོན་མཆོག་ནས་ཀྱང་མ་སུ་རི་བོད་ཁྱིམ་གྱི་འཛིན་རིམ་12་རྣམས་ཀྱི་གྲུབ་འབྲས་གཟེངས་སུ་ཐོན་པ་བྱུང་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བར་ཕེབས་པ་དང་དེ་བཞིན་སྐུ་ངོ་མཆོག་ལ་བཅར་འདྲི་ཞུས་པ་ཞིག་གསན་གནང་ཡོང་བ་ཞུ། ན་རེད། ད་རིང་ཡ་ཁ་ཤས་ད་ང་འདི་ཡ་བོད་ཁྱིམ་ལ་བཅར་ཡ་གི་དོན་དག་གཙོ་བོ་སུ་འགྲོ་རེད། ད་ད་རིང་གི་ཕྱི་ལོ་2020་གི་ད་ལྟ་ཡིག་རྒྱུགས་སློབ་གྲྭའི་ཡིག་རྒྱུགས་ཅིག་འདུག་བ། ད་དེ་ཨོ་ཝར་ཨོལ་ཡིག་རྒྱུགས་དང་དེའི་ནང་ནས་འཛིན་རིམ་12་ནས་ཞེས་པའི་ད་ང་ཚོ་ཕྲུ་གུ་མང་པོ་ཞིག་ད་རིང་མ་སུ་རི་བོད་ཁྱིམ་གྱི་ཕྲུ་གུ་ཕལ་ཆེར་ད་95%་ལས་ལོན་པ་དེ་འདྲ་15་ཙམ་ཞིག་འདུག་ཨོ་ཝར་ཨོལ་90%་ལས་ཡར་ལོན་པ་དེ་འདྲ་ཕྲུ་གུ་40་50་ཙམ་ཞིག་འདུག་ཁོ་རང་ཚོ་གི་ད་རིང་འདུག་ཟེར་ནས་སློབ་སྦྱོང་གི་གྲུབ་འབྲས་འདི་ཧ་ལས་པའི་ཡག་པོ་བྱས་བཞག་པ་དང་། དེའི་ཆེད་དུ་རྐང་བརྟེན་ནས་དེ་ལ་ཡ་ད་ཅིག་ང་ཚོའི་མ་སུ་རི་བོད་ཁྱིམ་གྱི་སྐུ་ངོ་དྲུང་ཆེ་མཆོག་གཙོས་པའི་ཨ་ནི་སྐུ་ངོ་དྲུང་ཆེ་གི་ཕྱག་རོགས། ཨ་ནི་ད་ག་ནང་བཞིན་སློབ་སྤྱི་བྱས། དགེ་ལས་རྣམ་པ་ཚོ་དང་ལས་བྱེད་རྣམ་པ་ཚང་མ་ལོ་ལ་ཡ་ཅིག་སོ་སོའི་གི་ལས་ཀ་དང་ཁྱབ་ཁོངས་ཀྱི་ད་ཅིག་ནང་ཕྱག་འཚལ་དུས་ག་ནས་མི་མང་གི་ཚབ་ཞུས། བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས། འདི་རུ་ས་གནས་འགོ་འཛིན་ལས་ཁུངས་ནས་འདི་རྐང་བརྟེན་འདུག་ཞེས་ད་དུས་རྒྱུན་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡོང་གི་ཡིན། ལགས་རེད། ང་ད་དེ་2016་གི་སྤྱི་ཟླ་6་པ་ནས་ང་དེ་ལྡེ་ར་ལྡུན་ཁྱབ་ཁོངས་ས་གནས་འགོ་འཛིན་བྱས་ནས་བསྡད་ཡོད་རེད། འདི་ཡིན་དུས་ག་ནས་ང་དེ་སློབ་གྲྭ་དེ་ལ་ཡ་ལོ་རེ་རེ་ཐེངས་མ་ཕལ་ཆེར་གཉིས་གསུམ་དེ་འདུག་སེ་ཡ་བཅར་གི་ཡོད་རེད་བ། ཅིག་ཡ་བཅར་དུས་ག་ནས་ད་སྤྱི་བཏང་གི་དེ་སློབ་གྲྭ་དང་འདུག་ཚང་མ་ཁྱིམ་ཚང་གི་དེ་བ་ཚང་མ་ལོག་ལ་འདུག་སེ་ནས་འགྲོ་ཡ་གི་གོ་སྐབས་དེ་འདྲ་རག་སོང་། དེ་དང་མཉམ་དུ་ལས་སློབ་གྲྭའི་ལོ་འཁོར་གྱི་རྩེད་མོའི་འགྲན་བསྡུར་སྐབས་ལ་ཡ་ང་དེ་འདྲའི་གི་བཅར་ཡ་གི་གོ་སྐབས་རག་སོང་། དེའི་སྐབས་ལ་ཡ་ད་སོ་སོའི་གི་ཚོར་སྣང་སུ་འགྲོ་ག་རེ་བྱུང་ཟེར་དུས་ག་ནས་ཨ་ནི་ཅིག་སློབ་གྲྭའི་གི་ད་མ་སུ་རི་བོད་ཁྱིམ་དེ་ཨ་ནི་གཞན་དང་མ་འདྲ་བ་ཅིག་ག་རེ་ཟེར་བ་འཛིན་སྐྱོང་རེད། ཤེས་ཡོན་རེད། དེ་གང་ཅིའི་ཐོག་ནས་ང་རང་ཡག་པོ་ཞེ་པོ་མཐོང་གི་ཡོད། ཨ་ནི་དེ་ཡིན་དུས་ག་ནས་གཙོ་བོ་སུ་འགྲོ་བ་དེ་ད་དེ་ང་ཚོ་ཅིག་སློབ་སྤྱི་དང་རྒན་ལགས་དགེ་ལས་རྣམ་པ་ཚོ་གིས་ད་ཅིག་ཧུར་ཐག་འབད་ཐག་གནང་བཞིན་པ་དང་སེམས་ཤུགས་ལྷག་བསམ་སྤུ་གུ་གིས་ད་ག་ནང་བཞིན་པ་ཨ་ནི་ཅིག་ཁོ་པ་རེ་ཤན་གནང་ནས་དཔེ་ཡག་པོ་བྱས་ནས་ཅིག་དེ་འདྲའི་ར་ཅིག་ཚོར་བ་ར་ཅིག་ཡོད། བྱས་ཙང་འདི་ཡིན་དུས་ག་ནས་སློབ་གྲྭའི་གི་སྤྱི་བཏང་གི་ད་སྔ་མ་ནས་ང་རང་དེ་མ་སུ་རི་ད་དེ་སློབ་གྲྭ་རེད། ད་ཡིན་དུས་ག་ནས་དེ་དུས་ནས་སློབ་གྲྭ་ཁོ་རང་སྔ་མ་ནས་ཡག་པོ་ཡོད་རེད། ཅིག་གང་ཅིའི་ཐད་ནས་སློབ་སྦྱོང་ཡིན་ན་འདྲ་ཅིག་གང་ཅིའི་ཐད་ནས་དཔེ་ཡག་ཐག་ཆོད་ཡོད་ཟེར་ནས་སྔ་མ་ནས་སྐད་གྲགས་ར་ཅིག་ཡོད་རེད། ད་ད་རིང་འདི་ཨ་ནི་དཔེ་ ཅིག་ག་རེ་ཟེར་བ་རེད། ད་ཡིག་རྒྱུགས་འདི་ལ་དཔེ་ཧ་ལས་པའི་ད་ཅིག་སྐད་གྲགས་བཞག་བཞག་འདི་ཡིན་དུས་ག་ནས་ད་འདི་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་སྤུ་གུའི་གི་ཅིག་ཧུར་བརྩོན་བྱས་པ་དང་མཉམ་དུ་ལ་ཡ་ད་ལས་བྱེད་དེ་དཔེ་མི་སྲིད་པའི་སྐུ་ལས་བསྐྱོན་ཤག་འཛིན་སྐྱོང་གི་སྐུ་ལས་བསྐྱོན་ཤག་འདི་ཡིན་དུས་ག་ནས་ཅིག་སློབ་གྲྭའི་གི་སྔས་མ་ནས་སློབ་གྲྭ་འདི་ལ་ཡ་ཅིག་ཆེ་མཐོང་ཞེ་པོ་ཅིག་ཡོད་དང་། ལགས་སོ། ཐུགས་རྗེ་ཆེ། སྐུ་ངོ་བཀའ་འདྲི་ཞུ་ཡ་འདུག་ཙི། ལགས་སོ། ཐུགས་རྗེ་གནང་། ཨ་ནི་ངས་དེ་ད་ཁ་སང་མཇུག་བསྡོམས་དེ་ལ་ཡ་ཨ་ནི་སྐུ་ངོ་དྲུང་ཆེ་གཙོས་པའི་གི་ཨ་ནི་དྲུང་ཆེ་ཕྱག་རོགས་བྱས། ཨ་ནི་སློབ་སྤྱི་བྱས། དགེ་ལས་བྱས། ཨ་ནི་ད་རིང་གི་ང་ཚོའི་མ་སུ་རི་བོད་ཁྱིམ་གི་སྤུ་གུ་ད་ལྟ་དེ་ད་ཅིག་བརྒྱ་ཆ་ལོངས་བསྡད་པ་དང་ཨོ་ཝར་ཨོལ་རི་ཛལ་དེ་ཡག་པོ་ཡོད་དུས་ག་ནས་ཚང་མ་ལོ་ལ་ཡ་ངས་སྙིང་ཐག་པ་ནས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས། ལྡེ་ར་ལྡུན་ས་གནས་འགོ་འཛིན་དང་མི་མང་གི་ཚབ་ཞུས་ནས་ཁོང་ཚོ་ཚང་མ་ལོ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་མ་འོངས་པ་ལ་ཡ་ད་དུང་ཧུར་བརྩོན་བྱས་ནས་ཨ་ནི་འདུག་བྱས་ནས་མུ་མཐུད་གནང་རོགས་བྱེད་ཟེར་ནས་ངས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཕྱི་ལོ་2020སྤྱི་ཟླ་8པའི་ཚེས་10ཉིན་ས་གནས་མ་སུ་རི་བུད་མེད་རྣམས་དང་གཞོན་ནུ་ནས་ཀྱང་འཚམས་འདྲི་གནང་བ་དང་། དེ་སྐབས་བཅར་འདྲི་ཞུས་པའི་སྐོར་ལ་གསན་གནང་ཡོང་བ་ཞུ། ཕྱི་ལོ་2020སྤྱི་ཟླ་8པའི་ཚེས་10ཉིན་ས་གནས་མ་སུ་རི་གཞོན་ནུ་བུད་མེད་གཉིས་ཟུང་འབྲེལ་གྱིས་མ་སུ་རི་བོད་ཁྱིམ་གྱི་འཛིན་རིམ་12ཀྱི་རྒྱལ་ཡོངས་ཡིག་ཚད་ཆེན་མོའི་ནང་གྲུབ་འབྲས་གཟེངས་སུ་ཐོན་པར་བྱུང་བར་འཚམས་འདྲི་ཞུ་བར་ཕེབས་ནས། བོད་ཁྱིམ་ཚེ་རིང་སྒྲོལ་མའི་ཚོགས་ཁང་ཆེན་མོའི་ནང་བོད་ཁྱིམ་གྱི་དབུ་ལས་རྣམས་དང་། གཙོ་ཆེན་དུ་ས་གནས་སུ་བཞུགས་ཡོད་པའི་སྲིད་སྐྱོང་གི་བྱ་དགའ་དང་དགའ་ལྡན་ཕོ་བྲང་གི་བྱ་དགའ་བཞེས་མཁན་གྱི་སློབ་ཕྲུག་དང་བཅས་པར་གསོལ་ཇ་དང་མངར་ཟས་ཀྱི་སྟོན་མོ་བཤམས་པ་དང་། སློབ་ཕྲུག་རྣམས་ལ་གཟེངས་བསྟོད་ཀྱི་ཕྱག་འཁྱེར་དང་བྱང་བུ་བསྩལ་སོང་ལ། ཁོང་འགན་འཁུར་བ་རྣམས་ཀྱང་བོད་ཁྱིམ་གྱི་སློབ་ཟུར་ཡིན་པ་དང་། ད་ལྟ་བར་ཤེས་འཇོན་གང་བྱུང་རྣམས་ཀྱང་བོད་ཁྱིམ་རང་ནས་བྱུང་བར། དམིགས་བསལ་དུ་ད་ལོའི་གྲུབ་འབྲས་འདི་བྱུང་བར་དགའ་སྣང་དང་། མ་སུ་རི་ས་གནས་མི་མང་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ཞེས་གསུངས་སོང་། ངའི་མིང་ལ་ཆོས་ལྡན་རྣམ་རྒྱལ་ཟེར་གྱི་ཡོད། ཨ་ནི་ང་ལོ་ཆུང་དུས་ནས་མ་སུ་རི་ལ་གཏན་སྡོད་རང་ཡིན། ཨ་ནི་སློབ་གྲྭ་ཆ་བཞག་པ་ན་ཆུང་དུས་ནས་བོད་ཁྱིམ་སློབ་གྲྭ་ནང་ལོགས་ནས་འཚར་ལོངས་བྱས་པའི་གི་ཨ་ནི་འདུག་སེ་ཡིན། འདུག་སེ་བསྡད་ཡོད་ལ། ང་ཚོས་ད་རིང་གི་ཨ་ནི་མཛད་སྒོ་ཞུ་ཡས་དང་སྤུ་གུ་ཚོ་ལ་བྱ་རྟགས་དང་ཕྱག་རྟགས་ཕུལ་ཡས་ཀྱི་གཙོ་བོ་དམིགས་ཡུལ་འདི་ཨ་ནི་མ་འོངས་པ་ད་ལྟའི་སྤུ་གུ་རྣམ་པ་ཚོས་ཀྱི་རྒྱུ་འབྲས་ཡག་པོ་ཡོང་བ་འདི་སླར་ཡང་འདི་ལས་ད་དུང་གི་རྒྱུ་འབྲས་ཡག་དང་ཨ་ནི་སེམས་ཤུགས་ཡག་སྤར་ཡས་ཀྱི་ཆེད་དུ་དམིགས་དོན་གཙོ་བོ་འདི་འདི་འདྲ་ཅིག་ཏུ་ཆགས་བསྡད་ཡོད། དེ་དང་མཉམ་དུ་ལ་ཨ་ནི་ལས་བྱེད་རྣམ་པ་ཚོ་རེད། ཨ་ནི་དབུ་འཛིན་རྣམ་པ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་གནང་བའི་གི་ང་ཚོས་ཀྱི་ངོས་ལེན་ཞུ་གི་ཡོད། དེ་སོང་ཙང་ཁོ་རང་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ལ། ད་སྤྱི་བཏང་ཁྱོན་ཡོངས་ཀྱི་མི་མང་གི་དགོངས་གཞི་ད་ངས་འདུག་ཆ་ཚང་ད་ངས་ལབ་ཐུབ་ཁག་པོ་ཡོད་རེད་དེ། ཡིན་ནའི་རོབ་ཙམ་ཞིག་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་མ་སུ་རིའི་མི་མང་དང་བོད་ཁྱིམ་ལོ་མང་པོ་ནས་ཨ་ནི་སྔོན་མ་ཕྲེང་རིང་ཨ་མ་ལགས་དང་སྲས་མོ་མཁའ་འགྲོ་ལགས་སྐབས་སུ་ནས་བྱས་ད་ལྟ་བར་དུ་འདུག་བྱས་ཨ་ནི་སློབ་གྲྭའི་གི་མི་མང་གི་སྤུ་གུ་ཚོ་དེ་ནས་ཡང་སློབ་གྲྭ་བཞེས་དང་རོགས་རམ་གནང་ཡ་རྒན་གསོ་ཁང་རེད། གང་ཅིའི་ཐོག་ནས་བོད་ཁྱིམ་འདི་དཔེ་མ་སྲིད་ཀྱི་ང་ཚོ་མ་སུ་རི་མི་མང་ཚོ་ལ་བཀའ་དྲིན་ཆེན་པོ་ཅིག་ཡིན་བསམ་པའི་གི་སེམས་པའི་ནང་ནམ་རྒྱུན་དུ་ཡོད་ཡོད་པ་རེད། ཚང་མའི་མི་མང་ནང་ལོགས་ལ། འདི་དང་ད་ལྟའི་གི་དམིགས་བསལ་གྱི་གྲུབ་འབྲས་བཟང་པོ་འདི་ཐོབ་པ་ཐོག་ལ་ཨ་ནི་ང་ཚོའི་དམིགས་བསལ་གྱི་སྤོབས་པ་ཆེན་པོ་ཅིག་འདུག་ཤར་སོང་ཞུ་ཡས་ཡིན། ཕྱི་ལོ་2020རྒྱལ་ཡོངས་ཡིག་ཚད་ཆེན་མོའི་ནང་ལ་ཡང་མ་སུ་རི་བོད་ཁྱིམ་ཚན་རིག་སྡེ་ཚན་གྱི་སློབ་མ་ཀུན་དགའ་ལེགས་འབྱུང་ལགས་ཀྱིས་བརྒྱ་ཆ་99.2་ཐོབ་པ་དང་། ནམ་ཞག་རྒྱུན་དུ་ནས་སློབ་སྦྱོང་བྱེད་ཕྱོགས་སྐོར་ལ་ཡང་བཅར་འདྲི་ཞུས་པ་ཞིག་གསན་གནང་ཡོང་བ་ཞུ། ད་ཆུང་དུས་ནས་ད་རྒན་ལགས་ཀྱིས་ནི་གསུངས་པ་ནང་བཞིན་རེད། ད་ཆུང་དུས་ནས་ནི་ད་ཡབ་ཡུམ་ལྷན་རྒྱས་གཉིས་དང་ནི་སྤྱིར་བཏང་གི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་གཞིས་ཆགས་སློབ་གྲྭ་ཡིན་ན་ད་སློབ་གྲྭ་ག་འདྲ་ཡིན་ན་ད་སྤུ་གུ་ཚང་མ་ལ་གོ་སྐབས་ཡག་པོ་རག་གི་ཡོད་རེད། སྦྱང་ཡག་གི་ཨ་ནི་ང་ལ་ཡང་ད་བྱུང་སོང་། ཨ་ནི་སྔོན་འགྲོ་ནས་བྱས་ནས་ནི་ད་སྤྱིར་བཏང་སྔོན་འགྲོ་ལབ་ན་འགྲིག་གི་རེད། ད་འཛིན་གྲྭ་དང་པོ་ནས་བྱས་ནས་སྦྱང་དུས་ནི་ད་སློབ་ཚན་གཅིག་སྦྱང་དུས་ནི་སྤྲོ་སྣང་གི་ངོས་ནས་སྦྱང་ཡ་དེ་ད་ཆུང་དུས་ནས་དགའ་པོ་ཞེ་དྲག་ཡོད། ཨ་ནི་དམིགས་བསལ་གྱི་ད་ཆུང་དུས་ནས་ད་འཛིན་གྲྭ་དྲང་པོ་བཤད་ན་ད་འཛིན་གྲྭ་གཉིས་པ་གསུམ་པ་ནས་རང་རེད། ད་དམིགས་ཡུལ་དེ་གཙོ་བོ་ནི་ཨེམ་ཆི་བྱེད་ཡ་དེ་ནི་ཟིན་མིན་ད། འདི་བྱས་ནས་ད་ཆུང་དུས་ནས་བྱས་ནས་ད་ཨིན་ཇི་ཡིན་ན་བོད་ཡིག་ཡིན་ན་ཚན་རིག་དང་སྤྱི་ཚོགས་ཚན་རིག་ཨ་ནི་དེ་བ་ནང་བཞིན་གྱི་ཨང་རྩིས་ཡོད་རེད། ད་སློབ་ཚན་མང་པོ་ཚང་མ་ད་དུས་ཚོད་སྟངས་འཛིན་གྱི་ངོས་ནས་ད་གང་ལ་གང་འཚམ་ཅིག་ནི་ཡག་པོ་སྦྱངས་པ་ཡིན། ཨ་ནི་ད་ལྟ་གྲུབ་འབྲས་ཡག་པོ་ཐོབ་རྒྱུ་དེ་ནི་འཛིན་གྲྭ་11་12ཀྱི་དགེ་རྒན་གཅིག་པུ་ཙམ་མ་ཡིན་པ་ནི་སྔོན་འགྲོ་ནས་བྱས་འཛིན་གྲྭ་12བར་གྱི་དགེ་རྒན་ཡོངས་རྫོགས་དང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཨ་ནི་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་ཚང་མ་གི་ནི་བཀའ་དྲིན་དང་ཨ་ནི་འབད་བརྩོན་ཤ་སྟག་ལ་བརྟེན་ནས་ནི་གྲུབ་འབྲས་བཟང་པོ་ཅིག་ཐོབ་རེད་བསམ་གྱི་འདུག་ད་ གཉིས་པ་དེ་ལ་ད་དགེ་རྒན་གྱིས་ནི་སློབ་ཁྲིད་བཟང་པོ་ཅིག་གནང་བ་བྱས། འདིའི་རྗེས་ལ་ནི་སོ་སོ་གིས་ནི་བརྩོན་འགྲུས་དང་འབད་བརྩོན་ད་མང་པོ་ལབ་དགོས་རེད། ད་དུས་ཚོད་སྟངས་འཛིན་གྱི་ངོས་ནས་ད་ཉིན་ལྟར་རེ་བཞིན་ད་མུ་མཐུད་ནས་བྱས་ནས་ནི་གྲུབ་འབྲས་དེ་ཐོབ་རེད་བསམ་གྱི་འདུག་ལགས་སོ་རྒན་ལགས། ད་འདི་ནི་གོང་དུ་ཞུས་པ་འདྲ་བོ་རེད། ད་འཛིན་གྲྭ་ནི་སྔོན་འགྲོ་ནི་ད་འཛིན་གྲྭ་དང་པོ་གཉིས་ཕྱིན་ལབ་ན་འགྲིག་ས་རེད། དང་པོ་གཉིས་ཕྱིན་ནི་ད་ནི་ད་ལྟ་བར་དུ་ད་དམིགས་ཡུལ་ད་གཙོ་བོ་ནི་ཨེམ་ཆི་བྱེད་ཡ་གི་དམིགས་ཡུལ་དེ་ཟིན་ཡོད། ད་དེ་ཟིན་ཡ་དེ་ད་གཙོ་བོ་ཟིན་ཡ་གི་ནི་ད་འཆར་གཞི་དེ་གང་ནས་སླེབས་སོང་ཟེར་ན་ནི་ད་སྤྱིར་བཏང་གི་ད་བོད་པའི་སྤྱི་ཚོགས་ནང་ལ་ད་ཡིན་ན་ནི་ད་སློབ་སྦྱོང་ག་ལ་ད་མཐོ་སློབ་ཀྱི་སློབ་སྦྱོང་བྱེད་མཁན་ད་སློབ་ཕྲུག་ནི་གཅིག་སྒང་ད་དཀོན་པོ་ཡོད་རེད། འདི་སྒང་ལ་ནི་ད་ལྟ་ཡང་ནི་ཚན་རིག་གི་སློབ་སྦྱོང་བྱེད་མཁན་བུ་ཧ་ཅང་གི་དཀོན་པོ་ཡོད། ལྷག་པར་དུ་ནི་ཨེམ་ཆི་དང་ནི་ད་ལྟ་ཚན་རིག་གི་སློབ་སྦྱོང་བྱེད་མཁན་ད་ལྟ་ཚན་རིག་པ་ཡི་སློབ་སྦྱོང་ཡིན་ན་ད་ཨེམ་ཆི་ཡིན་ན་འདི་ཚོ་ཚང་མ་གི་ནི་སློབ་སྦྱོང་བྱེད་མཁན་འདི་ཧ་ཅང་དཀོན་པོ་ཡོད་དུས། འདི་སྒང་ལ་ནི་སློབ་ཚན་གྱི་ངོ་བོ་དེ་ནི་ཁག་པོ་འདྲ་བོ་ཅིག་ནི་ཕྲུ་གུ་ཡིན་ནི་ལབ་ཡོད་འདུག་བ། ད་དེ་ཨེ་འདྲ་ཡིན་ན་ད་སོ་སོ་གི་ཆུང་དུས་ནས་ད་འདི་སྒང་ལ་ནི་སྤྲོ་སྣང་གི་ངོས་ནས་སྦྱང་དུས་འདི་ལ་ནི་ཅིག་སྦྱང་ཡག་གི་འདོད་པ་ཡོད་དུས་ནི་དམིགས་ཡུལ་ཅིག་འདི་ཟིན་པ་ཡིན། ད་གལ་ཆེ་ཤོས་འདི་ད་ཆུང་དུས་ནས་དམིགས་ཡུལ་འདི་ཟིན་པ་ཡིན། ད་ད་ལྟ་ནི་ད་ཨེམ་ཆི་བྱེད་ཡ་ཡིན་ན་ད་རྒྱ་གར་རྒྱལ་ཡོངས་ཀྱི་ད་ཡིག་ཚད་ཅིག་བཏང་དགོས་རེད། དེ་ཡིག་ཚད་ཀྱི་མིང་འདི་ག་རེ་ཟེར་ན་ནི་ད་ལྟ་NEET ནིཊ་ལབ་ཀྱི་ཡོད་རེད། ནི་དེ་གི་ནི་ཆ་ཚང་ཞུས་པ་ཡིན་ན་མིང་ཆ་ཚང་ཞུས་པ་ཡིན་ན་National Eligibility cum Entrance Test ལབ་ནི་ལབ་ཡོད། ད་དེ་ཡིག་ཚད་ནང་ལ་ད་སྤྱིར་བཏང་གི་ནི་ད་ང་ཚོ་བོད་པ་གི་ངོས་ནས་མ་བལྟ་ན་ད་སྤྱིར་བཏང་གི་རྒྱ་གར་རྒྱལ་ཡོངས་ཀྱི་ངོས་ནས་བལྟ་ན་ནི་ཁྱོན་ཡིག་ཚད་བཏང་མཁན་ཕྲུ་གུ་ནི་ལོ་ལྟར་རེ་བཞིན་གྲངས་ནི་འཕར་གྱི་ཡོད་རེད། ད་ད་ལོ་འདྲ་བོ་ཞིག་ཡིན་ན་ནི་ཡིག་ཚད་བཏང་མཁན་ཁྱོན་བསྡོམས་པ་ནི་སློབ་ཕྲུག་གྲངས་ནི་འབུམ་16་ལྷག་ཙམ་ཡོད་རེད། ཨ་ནི་འབུམ་16་ལྷག་ཙམ་ཡོད་དུས་ནི་འདི་ནང་ནས་ནི་ཡིག་རྒྱུགས་བཏང་ནས་ཨ་ནི་ཡིག་རྒྱུགས་འཕྲོད་མཁན་ད་ཨེམ་ཆི་གི་ས་མིག་རྒྱ་གར་རྒྱལ་ཡོངས་ནང་ལ་ད་ས་མིག་ཁྱོན་བསྡོམས་པ་ནི་ཁྲི་གསུམ་ལྷག་ཙམ་མ་ཞིག་ཡོད་མ་རེད། དེ་འདྲ་སོང་ཙང་ནི་ཕྲུ་གུ་འབུམ་16་ནང་ནས་ནི་ཁྲི་གསུམ་བཞི་ཙམ་མ་ཞིག་ལ་ནི་སློབ་སྦྱོང་བྱེད་ཡག་གོ་སྐབས་རག་གི་ཡོད་མ་རེད། ཨ་ནི་ལྷག་མ་དེ་ཚོ་ཚང་མ་ནི་ཡང་མིན་ན་ལོ་གཅིག་བསྡད་ནས་ཡང་ཡག་པོ་བྱས་ནས་སྦྱང་ཡང་མིན་ན་སློབ་སྦྱོང་གཞན་པ་བྱེད་ཡ་དེ་ནི་ཡིན་གཅིག་ད་དེ་རང་བྱེད་ཡ་གི་ནི་སྒྲིག་འཛུགས་རོགས་ཅིག་ཆགས་འགྲོ་གི་འདུག་འདི་བྱས་ནས་ད་ད་ལྟ་ནི་ཡིག་ཚད་འདི་ཆེད་དུ་ནི་འབད་བརྩོན་གང་ལ་གང་འཚམ་ཅིག་ད་བྱེད་བསྡད་ཡོད། ད་ཕྲུ་གུ་མང་ཆེ་ཡིས་ད་འདི་ཡིག་ཚད་འདི་ཁག་པོ་ཞེ་པོ་ཡོད་རེད། ད་སྦྱང་དུས་ནི་ད་ང་ཚོ་བྱེད་ཐུབ་མ་རེད། ད་འདི་ནང་ལ་ནི་ད་ག་ལབ་དགོས་ད་ཨིན་སྐད་ཐོག་ནས་ཞུས་པ་ན་ཀོན་སེབ་ལབ་དགོས་རེད། དེ་མིན་ན་རྩིས་རྒྱག་གི་ནི་རྩིས་རྒྱག་གི་རིགས་མང་པོ་ཡོད་རེད། ཨ་ནི་བློ་འཛིན་བྱེད་ཀྱི་རིགས་མང་པོ་ཡོད་རེད། ཨ་ནི་སེམས་ལ་བཞག་གི་ད་མགོ་ཚོས་ཡ་གི་ད་སྤྱིར་བཏང་གི་ཀློག་པ་ཙམ་གྱིས་མེད་པ་ད་འདི་མར་བྲིས་ནས་བརྒྱབ་ནས་ནི་ཤེས་ཡ་འདི་མང་པོ་ཡོད་རེད། ད་དུས་ཚོད་མང་པོ་ཅིག་བཏང་དགོས་འདུག་ཨ་ནི་ང་ཚོ་བྱེད་ཐུབ་ས་མ་རེད་ལབ་ནས་ཨེ་འདྲ་བསམ་ནས་ད་ཕྲུ་གུ་མང་པོ་ཅིག་ནི་སློབ་ཚན་གཞན་པ་ལེན་མཁན་ཡོད་རེད། ཨ་ནི་ཨེ་འདྲ་འདྲ་བོ་ཅིག་ཡིན་ན་ཕྲུ་གུ་ཅིག་ནི་ཀུན་སློང་དེ་འདྲ་འདྲ་བོ་ཅིག་འཁྱེར་ན་ནི་ཡག་པོ་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་འདི་སློབ་སྦྱོང་བྱེད་ཡ་གི་ད་གཙོ་བོ་འདི་ད་ག་འདྲས་ཟེར་ན་ནི་སེམས་པ་འཁྱེར་སྟངས་འདི་ད་སྦྱང་དུས་སེམས་པ་དངོས་ནས་ད་ནི་སློབ་ཚན་འདི་ད་ང་བྱེད་ཐུབ་ས་རེད་བསམ་ནས་སྦྱངས་པ་ཡིན་ན་ནི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་འདི་བྱས་ད་འདི་དྲི་བ་གཉིས་པ་གི་ལན་དེ་འདི་རེད་བསམ་གྱི་འདུག་ལགས་སོ་ལགས་སོ། ད་འདི་དྲི་བ་གསུམ་པ་འདི་ནང་ལ་ད་དམིགས་བསལ་གྱི་ད་རྒྱལ་ཡོངས་ཡིག་ཚད་སྒང་ལ་ད་བཤད་པ་ཡིན་ན་སྦྱང་སྟངས་འདི་སྒང་ལ་ད་འཛིན་གྲྭ་12་ཡིན་ན་ད་དངོས་གནས་བྱས་ན་ད་རྨང་གཞི་འདི་ཕལ་ཆེར་འཛིན་གྲྭ་ངའི་བསམ་པ་ལ་ད་ཆུང་དུས་ནས་ག་རེ་སྦྱངས་པ་འདི་རྨང་གཞི་རང་རེད། སྦྱང་རྒྱུ་ཚང་མ་ནི་སོ་སོ་མཉམ་དུ་འཁྱེར་འགྲོ་ཡ་རེད་མ་གཏོགས་ད་ནི་བེད་སྤྱོད་བྱས་ཡོད་མ་རེད་འདྲ་བསམ་ཡ་ཡོད་མ་རེད་བསམ་གྱི་འདུག་ད་འདི་བྱས་ནས་ད་ཡིན་ན་ཡང་ད་ཡིག་རྒྱུགས་ཀྱི་ངོ་བོ་ནས་བལྟ་བ་ཡིན་ན། ད་ཡིག་རྒྱུགས་ཀྱི་ངོ་བོ་ལབ་ན་ད་ལན་བཤད་པ་ཙམ་མ་ཡིན་པར་བྲིས་སྟངས་ཤེས་དགོས་རེད། ཡང་ནི་ད་ག་ལོ་ད་ལན་ཤོག་སྒང་ལ་བྲིས་དུས་ནི་ག་འདྲས་བྲིས་དགོས། ད་ལན་ཤེས་ཀྱི་ཡོད་ན་ཁ་ཤས་བྲིས་སྟངས་ཤེས་ཀྱི་མི་འདུག་ཨ་ནི་ག་རེ་ག་རེ་སྦྱང་དགོས་རེད། ཁ་ཤས་མང་དྲགས་སྦྱང་ཡང་ཡིག་རྒྱུགས་ནང་མ་སླེབས། ཡང་ཁ་ཤས་དེ་བཅས་མ་སྦྱང་ཨེ་འདྲ་བྱས་མང་པོ་ཡོད། ད་དེ་བྱས་ནས་ད་དམིགས་བསལ་གྱི་རྒྱལ་ཡོངས་ཡིག་རྒྱུགས་ཀྱི་ངོ་བོ་ནས་བཤད་པ་ཡིན་ན་ནི་རྨང་གཞི་གཙོ་བོ་དེ་ད་འཛིན་གྲྭ་དགུ་པ་ནས་སླེབས་ཀྱི་འདུག་བསམ་གྱི་འདུག་གང་ཟེར་ན་ད་ལྟ་ནི་ཚན་རིག་གི་གྲུབ་མཐའ་ཡིན་ན་འདྲ། ད་ད་ལྟ་ཨང་རྩིས་ནང་ལ་རྩིས་རྒྱག་ཡིན་ན་ཚང་མ་གི་ད་རྨང་གཞི་ཡོད་ན་མེད་ན་ད་འཛིན་གྲྭ་དགུ་པ་10་པ་བྱས། འདི་ད་མཐུད་ནས་འཛིན་གྲྭ་11་འདི་ཧ་ཅང་གལ་ཆེན་པོ་ཡོད། ཕྲུ་གུ་མང་ཆེ་འཛིན་གྲྭ་10་པ་ལ་རྒྱལ་ཡོངས་ཡིག་ཚད་ཡོད། ད་དེང་སང་ད་འཛིན་གྲྭ་10་པ་རྒྱལ་ཡོངས་ཡིག་ཚད་བཏང་ནས་ནི་11་ལ་འགྲོ་དུས་ད་11་ལ་ད་ལོ་གཅིག་ང་ངལ་གསོ་རྒྱག་ཡིན། ད་ང་12་ལ་དཀའ་ལས་རྒྱག་བཞག་ཡིན་ན་ཨེ་འདྲས་ནི་གསུང་མཁན་ཕྲུ་གུ་མང་པོ་ཡོད། ད་ཡིན་ན་ཡང་ད་ངེད་ཀྱི་ནི་ཉམས་མྱོང་ག་རེ་ནི་བསགས་པ་ཡིན་ཟེར་ན། ད་འཛིན་གྲྭ་11་ནང་ལ་ནི་ག་རེ་སྦྱངས་ཡོད་ན་ད་འདི་འཛིན་གྲྭ་12་ལ་རང་རྐྱ་སླེབས་ཀྱི་འདུག་ཡིན་ན་ཡང་གཅིག་པ་གཅིག་རྐྱང་མེད་ན་ཡང་12་ཀྱི་སློབ་ཚན་འདི་ཚོ་ནང་ལ་ཨ་ནི་འཛིན་གྲྭ་11་ནང་ལ་སྦྱང་རྒྱུ་གི་གྲུབ་མཐའ་ཡིན་ན་ད་འདི་ཚོ་ཚང་མ་ཐ་སྙད་གལ་ཆེན་པོ་འདི་ཚོ་ཡང་བསྐྱར་བསྐྱར་དུ་བེད་སྤྱོད་གཏང་དགོས་འདུག་དེ་བྱས་ནས་ད་འཛིན་གྲྭ་12་ལ་ནི་དཀའ་ལས་མ་འཕྲད་ཡ་ཡིན་ན་དམིགས་བསལ་གྱི་འཛིན་གྲྭ་11་ལ་ནི་དཀའ་ལས་རྒྱག་ན་ཡག་པོ་རེད་བསམ་གྱི་འདུག་འདི་དང་མཉམ་དུ་ད་འཛིན་གྲྭ་12་ལ་ད་སླེབས་ཚར་དུས་ ཨ་ནི་ལོ་འགོ་བཙུགས་པ་དང་ཨ་ནི་ཉི་མ་དང་པོ་ནས་ནི་སྦྱང་དགོས་འདུག་ད། གལ་སྲིད་ནི་རྒན་ལགས་ཀྱིས་ནི་སློབ་ཚན་འདི་སང་ཉིན་བསླབ་པ་ཡིན་ལབ་ན་ཨ་ནི་འདི་གི་ནི་ཤོག་གྲངས་ནི་སློབ་ཚན་གཅིག་གང་ཚང་མེད་ན་ཡང་ད་འདི་གི་ངོ་སྤྲོད་ཙམ་ད་འདི་ནང་ལ་ག་རེ་ག་རེ་སྦྱང་དགོས་རེད། ག་རེ་ག་རེ་ཡོད་རེད་བྱས་ནས་རོབ་ཅིག་གི་ནི་བློ་ཤར་ན་ཡག་པོ་འདུག་གང་ཡིན་ཟེར་ན་ད་འཛིན་སློབ་གྲྭ་འགྲོ་དུས་ནི་རྗེས་ལ་དགེ་རྒན་ཡིས་མར་བསླབ་དུས་ནི་གཅིག་ཡག་པོ་ག་རེ་ཟེར་ན་ཕྱོགས་གཅིག་ནས་ག་རེ་ཡག་པོ་ཡོད་ཟེར་ན་དགེ་རྒན་ཡིས་བསླབ་དུས་ཐད་ཀར་དྲི་བ་ཤར་འགྲོ་གི་རང་བཞིན་གྱིས། གང་ཡིན་ཟེར་ན་ཁྱེད་རང་སྔོན་ནས་ཏིས་ལྟ་ཡོད་ད། ཨ་ནི་གཉིས་པ་དེ་ལ་ནི་དགེ་རྒན་ཡིས་བསླབ་རྒྱུ་དེ་ནི་དོགས་པ་མེད་རྒྱུ་དེ་ནི་ཚང་མ་ནི་དོགས་འདྲི་དགེ་རྒན་ཡིས་བྱེད་ཤེས་ཀྱི་རེད་མཉམ་དུ་བྱེད་ཡ་ཡོད་རེད། གཉིས་པ་དེ་ལ་ནི་སོ་སོ་གི་ཟིན་བྲིས་རྒྱག་དུས་ཡང་ནི་བསྐྱར་སྦྱོང་ཆགས་འགྲོ་གི། གང་ཟེར་ན་སྔོན་ལ་གཅིག་ཀློག་ཚར་འདུག་དེ་བྱས་ནས་གཅིག་འདི་རེད་བསམ་གྱི་འདུག་ཨ་ནི་ད་སློབ་ཚན་ད་ངའི་འདྲ་བོ་སློབ་ཕྲུག་འདྲ་བོ་ཅིག་ཡིན་ན་ད་ད་ལྟ་ངའི་སློབ་ཚན་གཙོ་བོ་དེ་ནི་དངོས་ཁམས་རྫས་སྦྱོར་ཨ་ནི་སྐྱེ་དངོས་ཚན་རིག་ཆགས་ཡོད། ད་སྐད་ཡིག་གཉིས་ཨ་ནི་གློག་ཀླད་ཚན་རིག་ནས་ཁྱོན་བསྡོམས་སློབ་ཚན་དྲུག་ཡོད་རེད། ཨ་ནི་དམིགས་བསལ་གྱི་ཚན་རིག་སྡེ་ཚན་གྱི་ནི་སློབ་མ་ཞིག་ལ་ཆ་བཞག་པ་ཡིན་ན་ཨ་ནི་ལོ་འདི་འགོ་བཙུགས་དུས་ནི་དུས་ཚོད་སྟངས་འཛིན་གྱི་ངོས་ནས་ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཊའིམ་ཊེ་བལ་ཡག་པོ་ཅིག་བཟོ་དགོས་རེད་བསམ་གྱི་འདུག་ད་ཊའིམ་ཊེ་བལ་འདི་ག་ལ་ད་ལོ་དང་པོ་ནས་ནི་བཟོ་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་ད་ང་འདྲ་བོ་ཆ་བཞག་པ་ཡིན་ན་ནི་ཡིག་རྒྱུགས་ཀྱི་ནི་ཟླ་བ་ཁ་ཤས་སྔོན་ལ་ངེད་ཀྱིས་ཊའིམ་ཊེ་བལ་བཟོས། འདི་སྔོན་ལ་ནི་ཡོད་ཡ་ཡོད། ཡིན་ན་ཡང་ད་སོ་སོ་གིས་ག་དུས་སྦྱང་འདོད་ཡོད་ན་དེ་དུས་སྦྱང་གི་ཡོད། ཨ་ནི་སྦྱང་འདོད་མེད་དུས་ནི་ག་རེ་བྱེད་ཡོད་ཟེར་ན་སྦྱང་ཚར་རྒྱུ་དེ་ཚོ་བསྐྱར་སྦྱོང་བྱེད་བཞག་ཡོད། གང་ཟེར་ན་ནི་དེ་རིང་གལ་སྲིད་སྦྱང་མ་སྦྱང་གི་བློ་དེ་སྐྱེ་ཡ་ཡིན་པ་ཤ་སྟག་རེད། ཕྲུ་གུ་མང་ཆེ་སྐྱེ་གི་རེད། ནི་ང་སྐྱེ་མྱོང་ཡོད། ཡིན་ན་འདི་གི་ཀུན་སློང་ཨེ་འདྲ་འདྲ་བོ་ཅིག་སྐྱེ་དུས་ནི་ད་འདི་གི་ནི་ད་ག་ལོ་ད་ནི་ཡག་ཤོས་དེ་ད་འདི་གི་དཀའ་ངལ་འདི་སེལ་ཐབས་ཀྱི་ཐབས་ཤེས་ཡག་ཤོས་དེ་ག་འདུག་ཟེར་ན་ནི་གསར་པ་གང་ཡང་མ་སྦྱང་ནི་སྦྱང་རྒྱུ་དེ་ཏིས་ཅིག་བསྐྱར་སྦྱོང་བྱེད་ན་ཡག་པོ་རེད། གང་ཟེར་ན་དུས་ཚོད་ཡང་འཕྲོ་བརླག་འགྲོ་གི་མ་རེད། བསྐྱར་སྦྱོང་ཡང་ཆགས་འགྲོ་གི་རེད། ཨེ་འདྲ་རེད། ད་ང་འདྲ་བོ་ཆ་བཞག་པ་ན་ད་ཞོགས་པ་ནི་སློབ་གྲྭ་ཚུགས་དུས་སྐབས་སུ་ནི་ཞོགས་པ་ནི་ད་ཁྱིམ་ཚང་ཕྲུ་གུ་ཡིན་ན་ད་ཆུ་ཚོད་ནི་5་དང་ཕྱེད་ལངས་འདི་སྒྲིག་འཛུགས་རེད། ད་འཛིན་གྲྭ་12་ལ་12་སྐབས་སུ་ང་དེ་དུས་ནི་ཉི་མའི་གུང་གི་སློབ་ག་ལ་སློབ་མ་ཅིག་ཆགས་ཡོད། ད་ད་ཌེ་སི་ཀོ་ལར་ལ་ཡོད། ད་ཡིན་ན་ཡང་ད་ལོ་དང་པོ་འགོ་བཙུགས་ནས་ཕྱིན་ནས་ད་ཞོགས་པ་ནི་ཆུ་ཚོད་5་དང་ཕྱེད་ཀ་མཚམས་མཚམས་5་པ་ལངས་ཐུབ་ན་ལངས་ཀྱི་ཡོད། མེད་ན་ཨ་ནི་ཆུ་ཚོད་6་པ་སྔོན་ལ་ལངས་ཐུབ་པ་བྱས་ཡོད། ཨ་ནི་ཞོགས་པ་ལ་ནི་དམིགས་བསལ་གྱི་ཨ་ནི་སྐད་ཡིག་གཉིས་བོད་ཡིག་དང་ཨིན་ཇི། ཨ་ནི་འདི་མཉམ་དུ་ཨ་ནི་སྐྱེ་དངོས་ཚན་རིག་སྦྱང་ཡ་ལ་ནི་དགའ་པོ་བྱས་ཡོད། གང་ཟེར་ན་སློབ་ཚན་འདི་ཚོ་གསུམ་གྱི་གཤིས་ཀ་འདི་ག་འདྲ་རེད་ཟེར་ན་ནི་མང་ཆེ་བ་ཏིས་ཅིག་བློ་འཛིན་བྱེད་ཡ་བྱས། བློ་ནི་མགོ་ཚོས་ཡ་ཡོད་རྒྱུ་མང་པོ་ཡོད་རེད། བོད་ཡིག་ན་གཞུང་ཡང་མང་པོ་ཡོད་རེད། རྩ་བ་བློ་འཛིན་བྱེད་ཡ་མང་པོ་ཡོད་རེད། ཨ་ནི་མར་བྲིས་ནས་སྦྱོང་བརྡར་བྱེད་ཡ་མང་པོ་ཡོད་རེད། འདི་བྱས་ནས་ད་ཞོགས་པ་དེ་སློབ་ཚན་གསུམ་དེ་སྦྱང་གི་ཡོད། ཨ་ནི་མཚམས་མཚམས་གསུམ་སྦྱང་མ་ཐུབ་ན་ཉུང་མཐའ་ལ་སློབ་ཚན་གཅིག་ཡང་མིན་ན་གཉིས་ནས་རྟག་པར་ནས་ཞིག་ནས་སྦྱང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། ད་སྐྱེ་དངོས་ཚན་རིག་ལ་ཆ་བཞག་པ་ཡིན་ན་ཨ་ནི་ཐ་སྙད་མང་པོ་ཡོད་གལ་ཆེན་པོ་དེ་ཚོ། ཨ་ནི་སྦྱངས་པ་ཡིན་ན་ཨ་ནི་ག་འདྲའི་འདྲ་བོ་སྦྱང་དགོས་ཟེར་ན་ཨ་ནི་ཕྲུ་གུ་ཁ་ཤས་ནི་སློབ་དེབ་ཀློག་དུས་ད་དཔེ་བཞག་ན་སློབ་དེབ་འདི་ཡིན་ན། ཨ་ནི་སློབ་དེབ་ནི་ཀློག་བསྡད་དུས་ནི་ལག་པ་ལ་གང་ཡང་མ་འཁྱེར། ཞ་སྨྱུག་ཡང་མ་འཁྱེར་ནི་རྟགས་རྒྱག་ཡ་གི་ཆེད་དུ་ཚོན་གང་ཡང་མ་འཁྱེར་ནས་ནི་ཨེ་འདྲ་ཀློག་བསྡད་དུས་འདི་ཡག་པོ་མ་རེད་བསམ་གྱི་འདུག་གང་ཟེར་ན་དང་ཤོས་ཀློག་དུས་ལག་པ་ལ་ནི་ཡང་མིན་ན་ཨིན་སྐད་ཐོག་ནས་ཞུས་པ་ན་ཧའི་ལའི་ཊར་ཡང་མིན་ན་ཞ་སྨྱུག་ཅིག་འཁྱེར། ཨ་ནི་ག་རེ་ཀློག་གི་ཡོད་ན་རྟགས་རྒྱག་ཡ་གི་བྱེད། དཔེ་བཞག་པ་ན་དེ་སྦྱང་གི་ཡོད་ན་དེ་ཚོ་ཏིས་ཏིས་ཏིས་རྟགས་རྒྱག་ཡ་གི་བྱེད་ན་ནི་ཡག་པོ་རེད་བསམ་གྱི་འདུག་ད་སློབ་ཚན་གསུམ་འདི་ཚར་བ་བྱས་ལ་ད་སློབ་གྲྭར་འགྲོ་ཡ་གི་དུས་ཚོད་ཆགས་འགྲོ་གི་ད། ད་སློབ་གྲྭ་ལ་ནི་ད་སློབ་ཚན་ཚང་མ་དགེ་རྒན་མར་སློབ་ཁྲིད་གནང་ཚར་དུས་ནི་སློབ་གྲྭ་ཆུ་ཚོད་ནི་4་པ་མ་ཟིན་ཙམ་བ་ལ་གྲོལ་འགྲོ་གི་རེད། ཨ་ནི་ནམ་རྒྱུན་ང་སློབ་གྲྭ་ནས་ཚུར་སླེབས་དུས་ནི་ཆུ་ཚོད་ཕྱེད་ཀ་ལྷག་ཡང་ན་གཅིག་ལྷག་ཞིག་ནི་ང་ཚོའི་གློག་ཀླད་རྩེ་ས་ཡོད་དེ་སློབ་གྲྭ་ལ་ན་ད་Senior Computer Lab ལབ་ཡོད་དེ། དེ་ནང་ལ་ནི་ཆུ་ཚོད་ཕྱེད་ཀ་ཡང་ན་གཅིག་ཞིག་གི་ནི་སྦྱོང་བརྡར་བྱེད་ག་འགྲོ་གི་ཡོད། གང་ཡིན་ཟེར་ན་གློག་ཀླད་ཀྱི་སློབ་ཚན་འདི་ནང་ལ་ཨ་ནི་ཀློག་པ་ཙམ་གྱིས་ནི་ཤེས་ཀྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ནི་འདི་ནང་ལ་ནི་སོ་སོ་དངོས་སུ་ནི་ལག་ཤེས་དེ་སྦྱང་དགོས་འདུག་བ། འདི་བྱས་ནས་སོ་སོ་དང་པོ་ཡག་པོ་བྱས་ནས་ཀློག་དགེ་རྒན་གྱི་འཛིན་གྲྭ་ནང་སློབ་ཁྲིད་བྱེད། ཨ་ནི་སློབ་གྲྭ་གྲོལ་དུས་ཆུ་ཚོད་ཕྱེད་ཀ་གཅིག་བྱས་ནས་ཉི་མ་རྟག་པར་མེད་ན་བདུན་ཕྲག་ནང་ཐེངས་གཉིས་གསུམ་ཞིག་ཨ་ནི་སོ་སོ་དངོས་སུ་ནི་ལག་པ་འཆང་ཞིག་སྦྱོང་བརྡར་བྱེད་ཞིག་ནི་འདི་གལ་ཆེན་པོ་རེད་བསམ་གྱི་འདུག་ད་མཐའ་མ་འདི་ལ་ད་སློབ་ཚན་གཉིས་འདི་ལ་ད་ཕྲུ་གུ་མང་ཆེ་ཞེད་ཀྱི་ཡོད་བསམ་གྱི་འདུག་གང་ཟེར་ན་ང་ཡང་འདི་ནས་དཀའ་ངལ་མང་པོ་འཕྲད་བྱུང་། ཡིན་ན་ཡང་ད་འདི་དཀའ་ལས་ཏིས་གཅིག་མང་བ་རྒྱག་དགོས་འདུག་བསམ་གྱི་འདུག་རྫས་སྦྱོར་ཚན་རིག་དང་ཨ་ནི་དངོས་ཁམས་ཚན་རིག་ད་དམིགས་བསལ་གྱི་དངོས་ཁམས་ལ་ནི་ཕྲུ་གུ་མང་ཆེ་ཞེད་འདུག་གང་ཟེར་ན་འདི་ནང་ལ་ནི་རྩིས་རྒྱག་ཡ་མང་པོ་ཡོད་རེད། ཨང་རྩིས་དང་གཅིག་པ་གཅིག་རྐྱང་རེད་འདུག་ལ་ནི། ཡིན་ན་ཡང་ད་འདི་སྦྱངས་པ་ཡིན་ན་ཁག་པོ་ཡོད་མ་རེད་བསམ་གྱི་འདུག་ད་སློབ་གྲྭ་གྲོལ་ནས་ཆུ་ཚོད་གཅིག་ཅིག་གི་ནི་གློག་ཀླད་ཀྱི་སྦྱོང་བརྡར་དེ་བྱས་ནས་ནི་ནང་ལ་འབྱོར་དུས་ནི་ཆུ་ཚོད་ཕྱེད་ཀ་ཅིག་གི་ནི་ངལ་གསོ་རྒྱག་ཡོད། ཆུ་ཚོད་ཕྱེད་ཀ་ངལ་གསོ་བརྒྱབ་ནི་མཚམས་མཚམས་ནི་ལྟད་མོ་ཏིས་ལྟ། ཡང་མིན་ན་ནི་སོ་སོ་ང་སྒྲ་སྙན་བཏང་ཡ་དགའ་བོ་ཡོད། ནི་སྒྲ་སྙན་ཏིས་བཏང་། ཡང་མིན་ན་གཞས་ཏིས་ཉན་འདྲ་བྱེད། ཨ་ནི་ཆུ་ཚོད་6་པ་ཡས་ཡང་མིན་ན་6་པ་ནས་བྱས་ནས་ནི་དགོང་དག་ཆུ་ཚོད་9་པ་བར་དུ་ད། 9་པ་བར་དུ་ཆུ་ཚོད་3་འདི་ནང་ལ་ད་སློབ་ཚན་གཉིས་ཡོད། ད་གཉིས་ནང་ནས་ད་ཆུ་ཚོད་གཅིག་གཅིག་རྫས་སྦྱོར་ཚན་རིག་ལ་སྤྲད། རྫས་སྦྱོར་ཚན་རིག་འདི་ནང་ལ་ད་བྲིས་ནས་སྦྱང་ཡ་མང་པོ་ཡོད། ད་ང་ཚོ་གིས་ནི་ཁ་ནས་བཤད་པ་ཙམ་མ་ཡིན་པ་མར་བྲིས་ནས་ དཔེ་བཞག་ན་ང་ཚོ་གི་རྫས་སྦྱོར་གྱི་རིམ་པ་མང་པོ་ཡོད། ད་ང་ཚོ་གི་རི་ཨེག་ཤན་རིགས་དང་རྩིས་རྒྱག་གི་ཕོར་མུ་ལ་རིགས་དེ་ཚོ་མང་པོ་ཡོད། ད་དེ་ཚོ་ཨ་ནི་དེབ་ཅིག་མར་འཁྱེར་ཨ་ནི་དེ་ཚོ་མར་བྲིས་ན་ཡག་པོ་འདུག་ཨ་ནི་ཆུ་ཚོད་1་ནང་ལ་དེ་ཚོ་བྲིས། ཨ་ནི་ལྷག་མ་གི་ཆུ་ཚོད་2་དེ་ལ་ནི་ངས་ཀྱིས་ནི་དངོས་ཁམས་ཚན་རིག་སྦྱང་གི་ཡོད། གང་ཟེར་ན་དངོས་ཁམས་ཚན་རིག་ལ་ཆུ་ཚོད་2་སྤྲད་རྒྱུ་མཚན་དེ་ག་རེ་ཟེར་ན། སྤྱིར་བཏང་གི་ནི་དངོས་ཁམས་ཚན་རིག་དེ་ནང་ལ་ནི་དེ་གི་གྲུབ་མཐའ་དང་དེ་གི་བརྗོད་གཞི་དེ་ཚོ་ཡག་པོ་རྟོགས་ཐུབ་ཡ་གི་ཆེད་དུ་ནི་མར་མང་པོ་བྲིས་དགོས་འདུག་ག་ཚོད་བྲིས་པ་ཡིན་ན་དེ་ཙམ་ཞིག་ཡག་བྱས་འདུག་གང་ཟེར་ན་རྩིས་ཀྱི་རིགས་མང་པོ་འདུག་བ། དེ་བཞིན་ཆུ་ཚོད་ནི་7་པ་ནས་བྱས་ནས་9་པ་བར་དུ་དེ་སྦྱང་། ཨ་ནི་རྗེས་ལ་ནི་དམིགས་བསལ་གྱི་ཞེ་དྲག་མང་པོ་སྦྱང་གི་མེད། ད་དགོང་དག་ལ་མཚམས་མཚམས་དུས་ཚོད་བཏང་ན་བསྐྱར་སྦྱོང་ཏོག་ཙམ་བྱས། ཨ་ནི་རྗེས་ལ་མར་ཉལ། ཨ་ནི་ཞོགས་པ་སྔ་པོ་ལངས་ནས་ད་ཡང་རིམ་པ་འདི་རང་གི་ཐོག་ནས་བྱས་ཡོད། ཡང་མཚམས་མཚམས་རྟག་པར་འདི་རང་བྱེད་ཐུབ་འདུག་བསམ་གྱི་མི་འདུག་མཚམས་མཚམས་ཨ་ནི་སློབ་ཚན་གཅིག་གཉིས་ཤིག་ལྷག་ཡང་མིན་ན་ནི་སློབ་ཚན་གྱི་འདི་མགོ་མ་ཚོས་དུས་ཚོད་ཏོག་ཙམ་ཅིག་གི་ནི་མ་འདང་བ་ཅིག་ཨ་ནི་ཨེ་འདྲ་ཆགས་ཡ་འདུག་ཨ་ནི་དེ་བཞིན་ཨེ་འདྲ་ཆགས་པ་ཡིན་ན་ནི་བརྗོད་གཞི་རིགས་བརྗོད་གཞི་གཅིག་ཡིན་ན་གཉིས་ལྷག་མ་ཚང་མ་ནི་ཉི་མ་རྗེས་མ་ལ་བཞག་ཉི་མ་རྗེས་མ་ལ་ནི་ད་ལོ་འདི་ཉི་མ་ལ་ག་རེ་ལྷག་ཡོད་ན་ནི་འདི་ལས་ནི་དཀའ་ལས་ཏོག་ཙམ་མང་ཙམ་བརྒྱབ་ནས་ནི་ལྷག་མ་ཚང་མ་ནི་འདི་རྗེས་ཀྱི་ཉི་མ་དེ་ལ་ནི་ཚར་བ་གི་ནི་ཐབས་ཤེས་འདི་བྱེད་ཀྱི་ཡོད། གསར་འགྱུར་ནང་ཡོངས་རྫོགས་ཞུས་ཟིན་པས། གཙོ་ཆེན་དུ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་བཞེད་དོན་ལྷུན་གྱིས་གྲུབ་པ་དང་། རྣམ་པ་ལྷན་རྒྱས་སྐུ་སྐྱེ་གསལ་ཐང་ངང་སླར་ཡང་མཇལ་བའི་བཀྲ་ཤིས་སྨོན་འདུན་ཞུ།